གངས་རིའི་གཙོ་བདག་རིན་ཆེན་སྙིང་པོའི་མགུར། ཀུན་འབྱུང་དགའ་བའི་སྐྱེད་ཚལ་རྙིང་པའི་བདུད་རྩིའི་བུད་མེད་རྣལ་འབྱོར་པ། དྲི་མེད་འོད་གསལ་ཤར་ལ་ཕྱག་འཚལ་བར། སྨྲ་བའི་སེང་གེ་གངས་ཀྱི་རིག་པའི་མེ། སྲིད་དོན་ལོ་མར་ཚང་ཚིང་འཐུང་ཚེ། འཇམ་པའི་དཔའ་རྒྱུད་བདུད་རྩིའི་སྐུ་བརྙན། དགོངས་རྫོགས་ཆོས་ཀྱི་བཟང་པོར་གུས་པས་འདུད། ཤེས་བྱ་ཀུན་མཁྱེན་འགྲོ་ལ་རྗེས་བརྩེའི་གཏེར། དྲི་མེད་འོད་གསལ་དབྱངས་དང་ཐུགས་གཏེར། འོད་གསལ་ཀློང་ཆེན་རྣམ་པའི་རྣལ་འབྱོར། འཇིགས་མེད་གླིང་པའི་ཞབས་ལ་གུས་པས་འདུད། རིག་སྟོང་འཇམ་པའི་གཞོན་ནུ་བྱིན་རླབས་ལས། དགོངས་པའི་ཀློང་ལས་སྤོབས་པའི་གཏེར་གྱི། ལུང་རྟོགས་ཆོས་མཛོད་རྒྱ་མཚོའི་ངོགས། མི་ཕམ་འཇམ་པའི་དབྱངས་ལ་གུས་པས་འདུད། ཞེས་གྱུར་གོང་མ་རྣམས་ལ། ལག་པའི་སོར་བཅུའི་གེ་སར་དེ་བཞིན་སྔོན་དུ་བཏང་ནས། གང་ཞིག་གླེང་བར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། དེ་ཡང་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་གཤེགས་ཤིང་རྗེས་སུ་གཤེགས་པའི་བགྲོད་པ་གཅིག་པའི་གླང་པོ་ཆེ། ཕན་བདེ་མ་ལུས་པ་སྒྲུབ་པའི་རྒྱུ་གཅིག་པུར་གྱུར་པ་རིན་ཆེན་བྱང་ཆུབ་སེམས་ཀྱི་གཙོ་བོར་ཟིན་པ། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཞུགས་པའི་གཞུང་བཟང་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ། འདི་ཉིད་འཆད་པར་བྱེད་པ་ལ་ཤེས་བྱ་ཡན་ལག་བཤད་པ་དང་ཤེས་བྱ་དངོས་བཤད་པ་གཉིས་ལས། ཤེས་བྱ་ཡན་ལག་བཤད་པ་ཡིན་ལ། ཤེས་བྱ་ཡན་ལག་བཤད་པ་འདི་ལའང་གསུམ་སྟེ། སློབ་དཔོན་གྱིས་ཆོས་ཇི་ལྟར་འཆད་ཚུལ་དང་སློབ་མས་ཇི་ལྟར་ཉན་ཚུལ། དཔོན་སློབ་གཉིས་ཀྱིས་འཆད་ཉན་ཇི་ལྟར་བགྱི་བའི་ཚུལ་དང་གསུམ་ལས། དང་པོ་སློབ་དཔོན་གྱིས་ཆོས་ཇི་ལྟར་འཆད་ཚུལ་ལའང་གསུམ་སྟེ། སློབ་དཔོན་སངས་རྒྱས་ཀྱིས་ཆོས་ཇི་ལྟར་འཆད་ཚུལ་དང་སློབ་དཔོན་དགྲ་བཅོམ་པས་ཆོས་ཇི་ལྟར་འཆད་ཚུལ། སློབ་དཔོན་མཁས་པ་པཎྜི་ཏས་ཆོས་ཇི་ལྟར་འཆད་ཚུལ་དང་གསུམ་ལས། དང་པོ་སློབ་དཔོན་སངས་རྒྱས་ཀྱིས་ཆོ་འཕྲུལ་རྣམ་པ་གསུམ་གྱི་སྒོ་ནས་འཆད་དེ། དེ་ཡང་སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་གྱིས་སྨིན་མཚམས་ཀྱི་མཛོད་སྤུ་ནས་འོད་ཟེར་བསམ་གྱིས་མི་ཁྱབ་པ་སྤྲོ་བ་སོགས་ཀྱིས་གདུལ་བྱ་འཁོར་དུ་མ་འདུས་པ་བསྡུས་ནས། ལྗགས་ཀྱི་དབང་པོ་སྟོང་གསུམ་ཁྱབ་པར་མཛད་པ་སོགས་ཀྱིས་གདུལ་བྱ་འཁོར་དུ་འདུས་པ་རྣམས་ལ་འཆད་པར་མཛད། ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་གྱིས་གདུལ་བྱ་འཁོར་དུ་འདུས་པ་དེ་དག་གི་བློ་དང་དབང་པོ་བག་ལ་ཉལ་བ་ཐམས་ཅད་མཁྱེན་པར་མཛད་ནས། གསུང་རྗེས་སུ་བསྟན་པའི་ཆོ་འཕྲུལ་གྱིས་ལྷ་ཀླུ་སོགས་འགྲོ་བ་རང་རང་གི་སྐད་དང་མཐུན་པའི་གསུང་དབྱངས་ཡན་ལག་60་དང་ལྡན་པའི་སྒོ་ནས་གང་ལ་གང་གིས་འདུལ་བའི་ཆོས་དེ་དང་དེ་འཆད་པའོ། གཉིས་པ། སློབ་དཔོན་དགྲ་བཅོམ་པས་སྲིད་དག་པ་གསུམ་ལ་བརྟེན་ནས་འཆད་དེ། ཉན་པ་པོའི་སྣོད་དག་པ་ནི། གཞན་སེམས་ཤེས་པའི་མངོན་ཤེས་ཀྱིས་གདུལ་བྱ་དེ་ཡི་རྒྱུད་ལ་བཏང་ནས་རྒྱུད་སྣོད་རུང་དུ་གྱུར་ན་ཆོས་འཆད། འཆད་པ་པོའི་ངག་དག་པ་ནི་ཆགས་སོགས་ཉོན་མོངས་པའི་དྲི་མ་ལས་གྲོལ་བའི་ངག་ཚིག་དྲི་མ་མེད་པ་སྒྲ་དང་སྙན་པའི་དབྱངས་ཀྱི་སྒོ་ནས་འཆད། གསུང་རབ་ཀྱི་བརྗོད་བྱ་དག་པ་ནི། རང་ཉིད་ཀྱི་ཡོངས་འཛིན་རྫོགས་པའི་སངས་རྒྱས་ལ་སོགས་པའི་ཞལ་ནས་ཇི་ལྟར་གསུངས་པ་ལྟར་མི་བརྗེད་པའི་གཟུངས་ཀྱིས་གསུངས་ཏེ། ཚིག་ལ་ལྷག་ཆད་དང་དོན་ལ་ནོར་འཁྲུལ་མེད་པར་འཆད་པའོ། འོ་ན་ཉན་ཐོས་དགྲ་བཅོམ་པ་དེ་དག་གིས་ཆོ་འཕྲུལ་རྣམ་པ་གསུམ་ལ་བརྟེན་ནས་ཅིའི་ཕྱིར་མི་འཆད་ཅེ་ན། དེ་དག་ལ་མི་འཆད་པའི་རྒྱུ་ཞིག་ཡོད་པས་ཆོ་འཕྲུལ་རྣམ་པ་གསུམ་ལ་བརྟེན་ནས་འཆད་མི་ནུས་ཏེ། གནད་ཀྱིས་བཀག་པ་མི་ཤེས་པ། འཕགས་པ་མོའུ་འགལ་གྱི་བུ་ཆེན་པོ་རང་གི་མ་སངས་རྒྱས་ཀྱི་ཞིང་འོད་ཟེར་ཅན་དུ་བསྐྱེད་པ་མ་ཤེས་པ་ལྟ་བུའོ། དུས་ཀྱིས་བཀག་པ་མི་ཤེས་པ། ཁྱིམ་བདག་དཔལ་སྐྱེས་ཀྱི་རྒྱུད་ལ་ཐར་པའི་ས་བོན་ཡོད་པ་འཕགས་པ་ཤཱ་རིའི་བུས་མ་ཤེས་པ་ལྟ་བུའོ། རྒྱུ་ཐེག་དམན་གྱི་འབྲས་བུ་ཐུག་མེད་མི་ཤེས་པ། ཇི་སྐད་དུ། སྨྲ་བྱེད་དང་དེ་གཅིག་ལ་ཡང་། རྒྱུ་ཡི་དབྱེ་བ་ཐ་དད་དེ། མཁྱེན་པ་ནི་ཀུན་མཁྱེན། ཀུན་མཁྱེན་ཡེ་ཤེས་མིན་པས་མིན་ནི་ཞེས་པ་ལྟ་བུའོ། སངས་རྒྱས་ཀྱི་ཆོས་རབ་ཏུ་མང་པོ་མི་ཤེས་པ། སྟོབས་བཅུ་དང་མི་འཇིགས་པ་བཞི་མ་འདྲེས་པ་ལ་སོགས་པ་མེད་པའོ། གསུམ་པ། སློབ་དཔོན་མཁས་པ་པཎྜི་ཏས་ཆོས་ཇི་ལྟར་འཆད་ཚུལ་ལ་གཉིས། ཆོས་ཀྱི་འབྱུང་གནས་རྒྱ་གར་འཕགས་པའི་ཡུལ་དུ་ཡོངས་སུ་གྲགས་པའི་གཙུག་ལག་ཁང་ཆེན་པོ་རྣམ་པ་གཉིས་ཡོད་པའི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་བཞུགས་པའི་པཎྜི་ཏ་རྣམས་ཀྱིས་ནི། བཀའ་ཐམས་ཅད་ཕུན་སུམ་ཚོགས་པ་ལྔ་དང་བསྟན་བཅོས་ཐམས་ཅད་ཚིག་གོ་ཡན་ལག་ལྔ་ཡི་སྒོ་ནས་འཆད། བི་ཀྲ་མ་ཤཱི་ལའི་གཙུག་ལག་ཁང་ལ་བཞུགས་པའི་པཎྜི་ཏ་རྣམས་ཀྱིས་ནི། ཉན་པ་པོ་སྣོད་རུང་བྱ་བ་དང་བསྟན་པའི་རྣམ་གཞག་ཉན་པ་གཉིས་ཀྱི་སྒོ་ནས་འཆད། དེ་ཉིད་ལས་འདིར་སྔ་འགྱུར་བ་རྣམས། དཔལ་མགོན་འཕགས་པ་ཀླུ་སྒྲུབ་དང་སློབ་དཔོན་པདྨ་སམ་བྷ་ཝའི་རྗེས་སུ་འབྲངས་ཏེ། བསྟན་བཅོས་ཆེན་པོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཞུགས་པ་དེ་ཉིད་ཚིག་གོ་ཡན་ལག་ལྔ་ཡི་སྒོ་ནས་འཆད་པ་ལ། མཛད་པ་པོ་སུས་མཛད། ལུང་གང་ལས་བཏུས། ཕྱོགས་གང་ལ་བཏུས། གནས་བཤད་ཚུལ་བསྡུས་པའི་དོན་གང་ཡིན། དགོས་ཆེད་སུ་ཞིག་གི་དོན་དུ་འཆད་ཅེ་ན། དང་པོ་མཛད་པ་པོ་ནི། བསྟན་བཅོས་རྩོམ་པའི་རྒྱུ་གསུམ་ལེགས་པར་ཚང་ཞིང་། ཁྱད་པར་དུ་འཕགས་པའི་ལྷ་པའི་དབྱངས་ཀྱི་རྗེས་སུ་བཟུང་ཞིང་། བྱིན་གྱིས་བརླབས་པ་སོགས་ངོ་མཚར་བའི་གཏམ་དོན་གྱི་རྣམ་ཐར་ཆོས་ཀྱིས་ཕུལ་བའི་པཎྜི་ཏ་ཆེན་པོ་འཕགས་པ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད། གཉིས་པ། ལུང་གང་ལས་བཏུས་ན། སངས་རྒྱས་ཀྱི་གསུང་རབ་སྡེ་སྣོད་གསུམ་དང་ཁྱད་པར་དུ་དེ་ཁོ་ན་ལས་བཏུས། གསུམ་པ། ཕྱོགས་གང་དུ་གཏོགས་ན། སྤྱིར་ཐེག་པ་ཆེ་ཆུང་གཉིས་ལས་ཐེག་པ་ཆེན་པོའི་ཕྱོགས་སུ་གཏོགས་ལ། ཐེག་ཆེན་མདོ་སྔགས་གཉིས་ལས་མདོ་ཡི་ཕྱོགས་སུ་གཏོགས་སོ། བཞི་པ། དབུ་ནས་བཤད་ཚུལ་བསྡུས་པའི་དོན་གང་ཡིན་ཞེ་ན། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སློབ་ཚུལ་རྒྱས་པར་བཤད་པའོ། ལྔ་པ། དགོས་ཆེད་སུ་ཞིག་གི་དོན་དུ་མཛད་ཅེ་ན། སྤྱིར་སེམས་ཅན་ཐམས་ཅད་དང་སྒོས་དཔལ་ནཱ་ལེནྡྲའི་པཎྜི་ཏ་500་ཡི་བྱང་ཆུབ་སེམས་དཔའི་ལམ་ཚང་ལམ་མ་ནོར་བ་ཞིག་ཉམས་སུ་ལེན་ཤེས་པའི་དོན་དུ་མཛད་པ་སྟེ། དེ་ལྟར་ཚིག་གོ་ཡན་ལག་ལྔས་གཏན་ལ་ཕབ་པས་ཉན་པ་པོ་ཡི་རྗེས་ཐོབ་ནས་ཆོས་ཀྱི་སྣོད་རུང་དུ་འགྱུར་བའི་དགོས་པ་ཡོད་པའོ། གཉིས་པ། སློབ་མས་ཇི་ལྟར་ཉན་པའི་ཚུལ་ལ། ཀུན་སློང་དང་ཀུན་སྤྱོད་གཉིས་ལས་དང་པོ་ཀུན་སློང་ནི། སྐྱེས་བུ་བྱེད་པའི་ཀུན་སློང་བསོད་ནམས་ཚད་མེད་པའི་རིན་ཆེན་བྱང་ཆུབ་སེམས་ཀྱི་མཐིལ་ཟིན་པར་བྱ་བ་སྟེ། འདི་ལྟར་འཁོར་བ་ན་གནས་པའི་སེམས་ཅན་ཐམས་ཅད་ཐོག་མ་མེད་པའི་དུས་ནས་ཕ་མ་མ་གྱུར་པ་ནི་གཅིག་ཀྱང་མེད་ལ། ཕ་མ་གྱུར་པའི་དུས་སུ་ད་ལྟའི་ཕ་མ་བཞིན་དུ་དྲིན་ཆེན་པོ་བསྐྱངས་ཏེ། གསེར་གྱི་སྤུ་ཅན་གོས་ཀྱིས་ཚེ་གཡོགས་ཤིན་ཏུ་སྦྱངས་པའི་སྐྱེས་ཟིན་པའི་དྲིན་ཅན་ཤ་སྟག་ཡིན་ལ། དྲིན་ཆེན་དེ་དག་ཐམས་ཅད་འདོད་པར་ཐལ་བར་འདོད་ཀྱང་། བདེ་བའི་རྒྱུ་མཆོག་དགེ་བ་བཅུ་སོགས་སྤྱོད་མི་ཤེས་པར། སྡུག་བསྔལ་གྱི་རྒྱུ་མི་དགེ་བ་བཅུ་ཁོ་ན་དང་དུ་བླངས་ཏེ། ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་གྱུར་ནས་ལམ་ལོག་ཏུ་རྨོངས་ཚོད་ཀྱི་བར་ལོང་བ་ཐང་རྒོད་དུ་ལུས་པ་ལྟ་བུའི་སེམས་ཅན་དེ་རྣམས་སྙིང་རེ་རྗེ། བདག་གིས་ད་རེས་དམ་པའི་ཆོས་བཟང་པོ་འདི་ལྟ་བུ་ཉན་ནས་ཉམས་སུ་བླངས་ཏེ། མ་གྱུར་སེམས་ཅན་ཐམས་ཅད་རིགས་དྲུག་སོ་སོའི་ལས་དང་སྡུག་བསྔལ་བག་ཆགས་ཐམས་ཅད་དང་བྲལ་ནས། རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་དུ་སེམས་བསྐྱེད་པ་ནི་གལ་ཆེ་བའི་གནད་དམ་པའོ། གཉིས་པ་ཀུན་སྤྱོད་ལ་སྤང་བྱའི་ཀུན་སྤྱོད་དང་བླང་བྱའི་ཀུན་སྤྱོད་གཉིས་ལས་ཡང་དང་པོ་སྤང་བྱའི་ཀུན་སྤྱོད་ནི། སྣོད་ཀྱི་སྐྱོན་གསུམ་དང་དྲི་མ་དྲུག་མི་བརྗེད་པ་ལྔ་དང་བཅས་པ་ལས་དང་པོ་སྣོད་ཀྱི་སྐྱོན་གསུམ་ནི། རྣ་བ་མི་བདེ་ཁ་སྦུབ་ལྟ་བུའི་སྐྱོན། ཡུལ་ལ་མི་བརྩི་ཞབས་རྡོལ་ལྟ་བུའི་སྐྱོན། ཉོན་མོངས་དང་འདྲེས་འདུ་བྱེད་ལྟ་བུའི་སྐྱོན་ནི་ཞེས་གསུངས། གཉིས་པ་མི་བརྗེད་པ། གཉིས་པ། དྲི་མ་དྲུག་ནི་རྣམ་བཤད་རིགས་པ་ལས། ང་རྒྱལ་དང་ནི་མ་དད་དང་། དོན་དུ་གཉེར་བ་མི་རྙེད། ཕྱི་རོལ་རྣམ་གཡེང་ནང་དུ་སྐྱེ་བའི་སྙོམས་པ་དྲི་མ་ཡིན་ཞེས་པ་ལྟར། ཆོས་འཆད་པ་པོའི་བླ་མ་ལས་ང་རྒྱལ་ངན་པའི་ང་རྒྱལ། ཆོས་དང་བླ་མའི་སྐྱོན་ལ་རྟོག་པའི་མ་དད་པ། ཆོས་ཐོས་ཀྱང་རུང་མ་ཐོས་ཀྱང་རུང་སྙམ་པའི་དོན་གཉེར་མེད་པ། སེམས་ཕྱི་རོལ་ཚོགས་དྲུག་གི་ཡུལ་ལ་གཡེང་བ། སེམས་ཧ་ཅང་ནང་དུ་འདུ་བྱེད་པའི་གཉིད་དང་ལྐུགས་པའི་ཚོར་བ། ཆུ་ཐུར་རིང་དྲགས་པ་སོགས་ཀྱི་སེམས་སྐྱོན་གསུམ་གྱི་དབང་དུ་སོང་བ་རྣམས་སྤང་ངོ་ཞེས་གསུངས། གསུམ་པ་མི་བརྗེད་པ་ལྔ་ནི་ཚིག་ཟིན་ལ་དོན་མི་འཛིན་པ། དོན་ཟིན་ལ་ཚིག་མི་འཛིན་པ། གདམས་པ་འཕྲོ་བར་འཛིན་པ། གོང་འོག་ནོར་ནས་དོན་གོ་ལོག་ཏུ་འཛིན་པ་དང་ལྔའོ་ཞེས་གསུངས། གཉིས་པ་བླང་བྱའི་ཀུན་སྤྱོད་ལ་འདུ་ཤེས་བཞི་བསྟེན་པ། ཕ་རོལ་ཏུ་ཕྱིན་པ་དྲུག་དང་ལྡན་པ། སྤྱོད་ལམ་བཞི་བསྟེན་པ་དང་གསུམ་ལས་དང་པོ་འདུ་ཤེས་བཞི་བསྟེན་པ་ནི། སྡོང་པོ་བཀོད་པ་ལས། རིགས་ཀྱི་བུ་ཁྱེད་ཀྱིས་བདག་ཉིད་ལ་དམན་པའི་འདུ་ཤེས་བསྐྱེད་པར་བྱའོ། ཆོས་ལ་དམན་པའི་འདུ་ཤེས་བསྐྱེད་པར་བྱའོ། དགེ་བའི་བཤེས་གཉེན་ལ་དམན་པ་མཁས་པའི་འདུ་ཤེས་བསྐྱེད་པར་བྱའོ། ནན་ཏན་ཉམས་སུ་ལེན་པ་ལ་ནད་ཉེ་བར་འཚོ་བའི་འདུ་ཤེས་བསྐྱེད་པར་བྱའོ་ཞེས་གསུངས། གཉིས་པ། གཉིས་པ། ཆོས་ཅན་ཐམས་ཅད་ཀྱི་མན་ངག་མངོན་པར་རྟོགས་པའི་རྒྱུད་ལས། མེ་ཏོག་སྤྲིན་ཚོགས་རབ་བསྐོར་ཞིང་། ས་ཕྱོགས་སྤྱོད་ལམ་སྡོམ་པ་དང་། སྲོག་ཆགས་ཀུན་ལ་འཚེ་མེད་བླ་མ་ལ་ནི་གསོལ་བ་འདེབས། མ་ཡེངས་བླ་མའི་གདམས་ངག་གིས། རྡོ་རྗེ་ཆུ་ནང་སྐྱོད་ཚེ། སྒྲོན་མ་ཡན་ལག་དྲུག་དང་ལྡན་ཞེས་གསུངས། གསུམ་པ་སྤྱོད་ལམ་བཞི་བསྟེན་པ་ནི། མ་དད་པ་ལ་ཆོས་མི་བཤད། མི་ན་བཞིན་དུ་མགོ་དཀྲིས་དང་། གདུགས་དང་འཁར་བ་མཚོན་ཐོགས་མགོ་གཡོགས་པ་དག་ལ་མིན་ཞེས་གསུངས། གསུམ་པ་སྨོན་ལམ་གཉིས་ཀྱི་ཆིངས་ཀྱི་ཇི་ལྟར་བགྱི་བའི་ཚུལ་ལ། ཆིངས་ཆེན་པོ་ལྔའམ་ཆིངས་ཆེན་པོ་གསུམ་གྱི་ཆིངས་ནས་འཆད་དེ། དང་པོ་ཆིངས་ཆེན་པོ་ལྔ་ནི། རྣམ་བཤད་རིགས་པ་ལས། མདོ་དོན་སྨྲ་བར་འདོད་རྣམས་ལ། མན་ངག་ཐུང་ཞིང་སྦྱིན་པར་བྱ། འདི་ལ་མན་ངག་འདི་ཡིན་ཏེ། དགོངས་པ་འདུས་པའི་དོན་བཅས་དང་། ཚིག་དོན་བཅས་དང་མཚམས་སྦྱོར། ག་ལན་ཕྱེ་སྟེ་བསྙད་པར་བྱ་ཞེས་གསུངས། གཉིས་པ་ཆིངས་ཆེན་པོ་གསུམ་ནི། དཀྱུས་ཀྱི་ས་ཆོད་པ་རྟགས་མེད་བྱུང་ཐབས་ལྟ་བུ། སྐབས་ཀྱི་དོན་ལ་ཚིག་གི་འབྲུ་གནོན་པ་རུས་སྦལ་གྱི་འདུར་འགྲོས་ལྟ་བུ། སྐབས་ཀྱི་དོན་བསྡུ་བ་སེང་གེའི་འགྱིང་ལྟ་བུའོ་ཞེས་གསུངས་སོ། སླར་སྨྲས་པ། ཆོས་ཚུལ་འདི་ཡང་ཡོན་ཏན་དཀྱིལ་འཁོར་ཆེ། ཆོས་ཀྱི་རྟ་མཆོག་ཀུན་ཏུ་གྲགས་གྱུར་ཏེ། བློ་གྲོས་པདྨོ་རབ་ཏུ་རྒྱས་བྱེད། སངས་རྒྱས་བསྟན་པ་དར་ཞིང་རྒྱས་གྱུར་ཅིག་འཇིགས་བྲལ་སྔ་འགྱུར་བསྟན་པའི་རྒྱལ་མཚན་འདིར། ལུང་རྟོགས་ཆོས་ཀྱི་རྒྱལ་དང་ཆོས་ཀུན། རིགས་ལམ་སེང་གེའི་ང་རོས་ས་གསུམ་ཁྱབ། མཚུངས་མེད་རྒྱལ་མཚན་སྣང་བ་རྒྱས་གྱུར་ཅིག་བསླབ་གསུམ་རྡོ་རྗེ་འཆང་དབང་སྤྲུལ་སྐུའི། བདག་བློའི་སྙིང་པོར་ལོན་པར་བྱིན་གྱིས།